གལ་སྲིད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ཅིག་ང་ཚོས་ཅིག་ཡིད་ཆེས་བྱེད་ཡག་དེ་འདྲའི་ཅིག་ཁོ་ཕ་གི་ཚན་རིག་པའི་ཐོག་ནས་གནོད་པ་མངོན་སུམ་ལ་ཕ་གི་སྟོན་ཡག་ཡོད་པ་ཅིག་ཆགས་པ་ཡིན་ན་དེ་ང་ཚོས་བཞག་བཞག་རྒྱུ་རེད། དཔེར་ན་རིའི་རྒྱལ་པོ་རི་རབ། ཨེ་ནི་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ཟེར་ཡག་དེ་ཡིན་དེ་ང་ཡིད་ཆེས་བྱེད་དགོས་མ་རེད། ཤེས་སོང་ང་། ང་རི་རབ་ལ་ཡིད་ཆེས་མེད་ཟེར་ལབ་ན་སྤོ་ལགས་རྨོ་ལགས་མཎྜལ་བསགས་མཁན་ཚོ་ཏོག་ཙམ་མ་བསྡད་འདུག་གས། ཤེས་སོང་། ཨེ་ནི་ཉི་ཟླ་ལྷུན་པོའི་ཕྱེད་ན་འོ། ཨེ་ནི་ལྷུན་པོའི་ཕྱེད་ཀ་ཟེར་ཡོད་རེད། ཨེ་ནི་ལྷུན་པོ་ག་འདྲ་ཚད་ག་འདྲ་རེད་ཟེར་ན། ལྷུན་པོ་རིན་ཆེན་གཞི་ཡི་རང་བཞིན་ཆུ་ཡི་ནང་དུ་བརྒྱད་ཁྲི་དང་ནུབ་བུ་དེ་བཞིན་སྟེང་དུ་ཡང་དཔག་ཚད་དག་ནི་བརྒྱད་ཁྲིའོ། ས་ཆུའི་སྟེང་ལ་ཡང་ཡོད་བསྡད་པ་དེ་དཔག་ཚད་8་ཁྲི་ཡོད་རེད། དེའི་ཕྱེད་ཟེར་དུས་དཔག་ཚད་4་ཁྲི་རེད། ཉི་མ་དང་ཟླ་བ་མཐོ་དམན་གཅིག་པ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་མངོན་སུམ་ལ་སྙོམས་པ་རེད་པ། ད་ཚན་རིག་ཐོག་ནས་བལྟས་ཡོང་དུས་ཙང་ནས་ཉི་མ་ཧ་ཅང་ཐག་རིང་པོ་རེད། ད་ངས་ཚད་ད་ལྟ་དྲན་གྱི་མི་འདུག་གཞན་ག་ད་ཚད་པ་ཤ་ཡོད་རེད། ཟླ་བ་ཞེ་དྲག་ཐག་ཐུང་ཐུང་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ང་ཚོ་མངོན་པ་མཛོད་ཀྱི་གཞུང་ནང་ལ་གསུངས་བཞག་པ་དེ་ཚོའི་གྲས་དེ་ད་ང་ཚོ་ཁས་ལེན་ཐུབ་ཡོད་མ་རེད། དེ་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡག་གང་ཡང་མི་འདུག་བ། སྔས་མ་ནས་ངས་དེ་ལབ་མྱོང་། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ཡག་དེ། བདེན་བཞི་མི་རྟག་སོགས་16་སྟོན་ཡག་གི་དོན་དག་ལ་ཕེབས་པ་རེད་མ་གཏོགས་རི་རབ་འཛམ་བུ་གླིང་ཚད་རྒྱག་ག་ཕེབས་ཡོད་མ་རེད། ངས་དེ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས། སློབ་དཔོན་དབྱིག་གཉེན་ད་དེའི་ཚེ་དེ་དུས་ཕལ་ཆེར་སློབ་དཔོན་དབྱིག་གཉེན་དང་མ་གཞི་དེའི་ཚེ་དེ་དུས་ཀྱི་གཅིག་གི་ནང་པའི་གཞུང་དེ་ཚོ་ནང་ལོགས་ལ་དེའི་ཚེ་དེ་དུས་རྒྱ་གར་ནང་ལ་གཅིག་ཡོངས་སུ་གྲགས་བསྡད་པ་གཅིག་གི་གནས་ཚུལ་གཅིག་འདུག་ཟེར་ནས་གསུངས་བཞག་པ་གཅིག་ཕལ་ཆེར་རེད་ཤག་དཔེར་ན་མངོན་པ་མཛོད་ཀྱི་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ཡ་དེ། མུ་སྟེགས་པའི་གཞུང་ཞིག་གི་ནང་ལོགས་ལ་ཚངས་པས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ཡ་ཅིག་གཞན་ཚིག་མ་ཚང་ཧ་ལམ་ད་མུ་སྟེགས་པའི་གཞུང་འདི་གི་ཚིག་དང་ང་ཚོ་མངོན་པ་མཛོད་ཀྱི་ཚིག་ཧ་ལམ་འདྲ་པོ་འདྲ་པོ་ཅིག་འགྲོ་བསྡད་མཁན་ཅིག་ཡོད་ཚོད་འདུག་ས་དེ་འདྲ་ཡིན་དུས་ཙང་ནས་དེའི་ཚེ་དེའི་དུས་ཀྱི་གྲགས་ཚོད་ཀྱི་གནས་ཚུལ་ཅིག་གསུངས་བཞག་པ་ཅིག་ཆགས་བསྡད་ཤག་ད་སངས་རྒྱས་པ་རང་གི་ད་ལྟ་གྲུབ་ཡིན་ནི་བདེན་བཞི་མི་རྟག་སོགས་16་དང་ད་བྱང་ཕྱོགས་སོ་བདུན་ལ་སོགས་པ་འདི་ད་ཆགས་བསྡད་ཀྱི་ཡོད་རེད། དེའི་དེ་རིགས་པའི་གནོད་པ་མི་འདུག་ག་འོ་ད་གང་ལྟར་ང་བསམ་བློ་འདི་འཁོར་ནས་ཨ་ནི་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་པ་སྐྱོན་ག་གེ་མི་འདུག་བསམ་ནས་ཨ་ནི་ངས་ཚན་རིག་པ་མཉམ་དུ་ལ་འབྲེལ་བ་འགོ་བཙུགས་པ་རེད། ད་ལོ་30་ལྷག་ཕྱིན་བྱས། འདས་པའི་ཉམས་མྱོང་དེ་ཚོ་ཕྱོགས་བསྡོམས་བྱེད་ཡོང་དུས་ང་ཚོ་ནང་པའི་ལྟ་གྲུབ་ལ་ད་རི་རབ་གྱོང་རག་པ་རེད་མ་གཏོགས་གཞན་ནང་པའི་ལྟ་གྲུབ་ལ་ཁྱོན་ནས་གནོད་ཡ་མི་འདུག་ག་ད་ཀོན་ཊམ་ཕི་སིག་སི་དེ་རིང་ཁ་སང་ཅིག་འཛམ་བུ་གླིང་འདི་སྒང་ལ་དེ་དམིགས་བསལ་དོ་སྣང་བྱེད་ཡ་ཅིག་ལྟ་གྲུབ་ཆགས་བསྡད་ཡོད་རེད། ད་དེའི་ལྟ་གྲུབ་དེ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་དཔེར་ན་སེམས་ཙམ་པའི་ཕྱི་དོན་འགོག་ཡ་དེ་དང་། ཨེ་ནི་གང་ལྟར་དབུ་མ་པའི་མིང་རྐྱང་བཏགས་ཡོད་ཟེར་ནས་གསུངས་བཞག་པ་དེ་ཏག་ཏག་དེ་སྒང་ལ་འགྲོ་བསྡད་ཀྱི་འདུག་བ། དེ་མ་གཞི་ང་འདིར་ངོ་ཤེས་པའི་རྒྱ་གར་གྲོགས་པོ་ཅིག་ཡོད། རྒྱ་གར་གྱི་རྡུལ་ཕྲན་མཚོན་ཆ་བཟོ་མཁན་དེ། བཟོ་མཁན་གྲས་རེད། ར་ཇ་ར་མ་ན་ཟེར། ཨོ་ཁོང་གིས་སྔ་མོ་ང་ལ་ལབ་མྱོང་། ད་ལོ་ཕལ་ཁོང་ད་གྲོངས་ཚར་རེད། ཕལ་ཆེར་ལོ་15་20་གོང་ལ་རེད། ཉི་མ་གཅིག་ང་གཉིས་ལྡི་ལི་ལ་ཡ། ཅིག་ཚོགས་འདུ་ཅིག་སར་ཐུག་སོང་ནས་ཨོ་ཁོང་གིས་དེ་ཟེར། ཀོན་ཊམ་ཕི་སིག་ཟེར་ཡ་དེ་ནུབ་ཕྱོགས་ལུང་པའི་ནང་ལ་དེ་རིག་པ་གསར་པ་ཞིག་བརྩི་གི་ཡོད་རེད། ང་ཚོ་རྒྱ་གར་ནང་ལ་ལོ་སྟོང་ཕྲག་གཉིས་ཀྱི་གོང་ནས་ལྟ་གྲུབ་དེ་སླེབས་ཚར་ཤག་ཁོང་གི་ཀླུ་སྒྲུབ་ཀྱི་གཞུང་ནང་ལོགས་ལ་ལྟ་གྲུབ་དེ་མཐོང་སོང་ཟེར་ནས་ཁོང་ང་དེ་ཟེར། དེ་བདེན་པར་ལྟ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སངས་རྒྱས་པའི་དངོས་གནས་དྲང་གནས་ཀྱི་ད་ལྟ་གྲུབ་མར་བཤད་ཡིན་དུས་ཙང་ནས་དེང་སང་ཅིག་གི་ཚན་རིག་མཁས་པ་ཅིག་དངོས་གནས་ཅིག་གི་བསམ་བློ་ཅིག་ཏོག་ཙམ་བཏང་ཐུབ་མཁན་དེ་ཚོ་འདྲ་མང་པོ་ཅིག་གིས་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ངོ་མཚར་སྐྱེ་གི་འདུག་ག་ཨ་ནི་ལྷག་པར་སེམས་ཁམས་རིག་པ་བཤད་པ་ཡིན་ན་ཨ་ནི། ནུབ་ཕྱོགས་ཀྱི་ད་ཅིག་སེམས་ཁམས་རིག་པ་ཅིག་སའི་ཀོ་ལོ་ཇི་ཟེར་ཡ་དེ་ད་གཞི་ནས་གསར་པ་རུ་ཅིག་རེད། རེད་བ། ད་སྤྱིར་རྒྱ་གར་ནང་ལ་ད་མི་ཆོས་བརྒྱུད་རྒྱ་གར་གྱི་ཆོས་བརྒྱུད་ད་ཕལ་ཆེར་ཚང་མ་ཟེར་ལབ་ཆོག་གི་རེད། ད་ཅིག་ནང་ལ་ཨ་ནི་ཞི་གནས་དང་ལྷག་མཐོང་ཉམས་ལེན་བྱེད་གསུང་གི་ཡོད་རེད་བ། ཞི་གནས་དང་ལྷག་མཐོང་གི་ཉམས་ལེན་སྟོན་པའི་ཆོས་བརྒྱུད་ཚོའི་ནང་ལོགས་ལ་ཨ་ནི་སེམས་ཁམས་རིག་པ་དེ་ཞོར་ལ་སླེབས་ཀྱི་ཡོད་རེད། གང་ལྟར་ཞི་གནས་སེམས་རྩེ་གཅིག་པ་སྒོམ་དུས་ཙང་ནས་དེའི་ཅིག་འགལ་རྐྱེན་ཨ་ནི་ཁྲོ་བ་དང་རྒོད་པ་དང་བྱིང་བ་དང་ཟེར་དེ་ཚོ་གྲས་དེ་ཁོ་ངོ་སྤྲོད་བྱས་ཡོང་དུས་ཙང་ནས་བློའི་འགྲོ་སྟངས་དེ་བཤད་ཡོང་གི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ལྷག་མཐོང་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་ཡོང་དུས་ཙང་ནས་ད་ པའི་སེམས་ཀྱི་ཅིག་ཤེས་རབ་ཀྱི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་ཅིག་དེ་ཚོའི་གྲས་དེ་ཁོ་རང་ཤུགས་ཀྱིས་ཐོན་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་དཔེར་ན་དྲན་པ་ཉེར་བཞག་བཞི་ཞེས་གསུངས་ཡོང་དུས་ཨེ་ནི། དཔེར་ན་འཕགས་ལམ་ཡན་ལག་བརྒྱད་ཟེར་དུས་མར་གསུངས་ཡོང་དུས་གང་ལྟར་སེམས་དང་ཞེ་པོ་ཞིག་འབྲེལ་བ་ཡོད་དུས་ཅིག་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་གར་གྱི་ཆོས་བརྒྱུད་ཚང་མའི་ནང་ལ་མུ་སྟེགས་པ་དང་ནང་པ་ཁྱད་པར་མེད་པ་བྱས་ནས་རྒྱ་གར་གྱི་ཆོས་ལུགས་ཞི་གནས་དང་ལྷག་མཐོང་གི་ཉམས་ལེན་བཤད་བཞག་པའི་ཆོས་བརྒྱུད་ཚང་མའི་ནང་ལ་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཞིག་ཞིབ་ཚགས་པོ་ཐོན་གྱི་ཡོད་རེད། བྱས་ཙང་ད་འདས་པའི་ལོ་ཡུན་འདིའི་ནང་ལ་ང་ཚོ་ཚན་རིག་པ་མཉམ་དུ་སྐད་ཆ་བཤད་བཤད་དུས་ཙང་ནས་ཅིག་སེམས་ཁམས་རིག་པའི་སྐོར་ང་ཚོས་ཕར་འགྲེལ་བཤད་འདྲ་རྒྱབ་ཞུས་ཙང་ནས་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་བ། ཅིག་སེམས་ཁམས་རིག་པའི་སྐོར་གྱི་ཚན་རིག་པ་ཚོ་ལ་བློ་སྐྱེད་གཞན་དང་མི་འདྲ་ཅིག་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས། ང་ཚོ་བོད་ལ་ད་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ད་དེ་ད་དངོས་གནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་ཤེས་ཡོན་གྱི་ཐོག་ནས་ཅིག་མི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་ཆོས་གནས་ཚུལ་ཁག་ཁག་རེད། ནང་དོན་རིག་པའི་ཆོས་སྐོར་ལ་བཤད་པ་ཡིན་ན་ད་ཡང་སོ་སོ་སོའི་ཆོས་བརྒྱུད་མི་འདྲ་ཡོད་རེད། དེ་ཡིན་དུས་གནས་ཚུལ་ཁག་ཁག་རེད། ད་ཚད་མ་རིག་པ་དང་གཅིག་སེམས་ཁམས་རིག་པ་དང་གཉིས་ཨེ་ནི་ལྟ་གྲུབ་ཀྱི་རིགས་དེ་ཚོའི་གྲས་དེ་སྤྱིར་བཏང་གི་ཤེས་ཡོན་གྲས་བརྩི་ཆོག་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པ་ཚོ་སྤོབས་པ་བྱས་རེད་ཤག་ད་སྤོབས་པ་བྱས་ནས་ང་རང་ཚོས་ད་ཅིག་གི་སྤོབས་པ་བྱེད་ཐུབ་ཡག་གི་གཞི་རྩ་དེ་ཚོའི་གྲས་དེ་ང་ཚོ་མང་ཚོགས་ཀྱིས་ཏོག་ཙམ་དོ་སྣང་བྱེད་དགོས་རེད། ཤེས་སོང་ཨ། ཅིག་སངས་རྒྱས་པའི་ད་གཞུང་འོ་ད་ཅིག་རིག་གནས་ཆེ་བ་ལྔ་བཤད་བསྡད་ཡག་གི་ད་གང་ལྟར་ནང་དོན་རིག་པའི་ནང་གི་སེམས་ཁམས་རིག་པ་དེ་གཅིག་བྱས། དེ་ནས་ཚད་མ་རིག་པ་དེ་གཅིག་བྱས། འོ་ད་དེ་ཚོའི་གྲས་དེ་ཨེ་ནི་ལྟ་གྲུབ་སྐོར་དེ་ཚོའི་གྲས་ལ་ཡང་ཚོ་མང་ཚོགས་ཀྱིས་ཏོག་ཙམ་དོ་སྣང་བྱེད་ཐུབ་ན། སྔ་མོ་ང་འདི་རྒྱ་གར་ལ་ང་ཚོ་བཙན་བྱོལ་ལ་སླེབས་ནས་ད་ལོ་ཕལ་ཆེར་50་གོང་ལ་རེད། ཨ་ནི་ངས་འདི་ཨ་ནི་དེ་སྔ་ད་ང་ཚོ་བོད་ཀྱི་དགོན་པ་རིགས་གཅིག་འདི་དཔེ་ཆ་ལྟ་གི་ཡོད་མ་རེད་བ། བློ་འཛིན་བྱས་ཆོ་ག་འདོན་བསྡད་པ་མ་གཏོགས་ཞེ་དྲག་གཞུང་གི་སློབ་གཉེར་ཞེ་དྲག་གི་མི་འདུག་ག་ས་དེ་འདྲ་ཡིན་དུས་དང་པོ་དེ་གམ་ཆར་ཕན་བདེ་ལེགས་བཤད་གླིང་རྣམ་རྒྱལ་གྲྭ་ཚང་རྩ་བ་མིའི་དུས་འཁོར་ལྟ་གི་ཡོད་རེད། ཨ་ནི་གསང་བདེ་འཇིགས་གསུམ་ཡོད་རེད། ཨ་ནི་རྒྱུད་སྡེ་ཆུང་ཁག་ཁ་ཤས་ཡོད་རེད། ད་ཨ་ནི་བསྐང་གསོ་བྱས་ཞེ་པོ་ཅིག་མང་པོ་ཡོད་རེད། རྒྱུགས་ཆེན་ཕལ་ཆེར་པོ་ཏི་ཆེན་པོ་གཅིག་གི་ཧ་ལམ་གསུམ་ཆགས་འདུག་བ། བློ་འཛིན་ཞེ་པོ་ཅིག་བྱས་ཡོད་རེད། རེད་དེ་གཞུང་ལྟ་ཡ་ཡོད་མ་རེད་བ། བྱས་ཙང་ད་དེ་རྣམ་རྒྱལ་གྲྭ་ཚང་ད་དཔེ་ཆ་ལྟ་དགོས་རེད། ངས་འདུག་སེ་འབོད་སྐུལ་བྱས་པ་རེད། དེ་དང་ཆབས་ཅིག་རྒྱུད་པ། རྒྱུད་གྲྭ་སྨད་སྟོད། རྒྱུད་གྲྭ་སྨད་སྟོད་དགེ་བཤེས་ཚོ་གནས་ཚུལ་ཁག་ཁག་རེད། དེ་བསྐྱེད་རིམ་པ་དེ་ཡང་རྒྱུད་གཞུང་གཙོ་བོར་གྱུར་པའི་གསང་བདེ་འཇིགས་གསུམ་དེ་ཚོའི་གྲས་བློ་འཛིན་བྱས་ནས་ཞེ་དྲག་ཡོད་རེད་དེ། ཡིན་ནའི་དཔེ་ཆ་ལྟ་གི་ཡོད་མ་རེད་བ། གཞུང་ཆེན་ལྟ་གི་ཡོད་མ་རེད་བ། ཙང་ད་གཞུང་ཆེན་ལྟ་དགོས་རེད། ངས་འདུག་སེ་འབོད་སྐུལ་བྱས་ནས་འོ་ད་རྣམ་རྒྱལ་གྲྭ་ཚང་གིས་ཨ་ནི་འདུག་སེ་བྱས་ནས་ད་གྲུབ་མཐའ་ལྟ་ཡག་ད་ཅིག་གི་ས་ལམ་ལྟ་ཡག་ད་དེ་ཚོའི་གྲས་བྱས་ནས་ད་ཡག་ཐག་ཆོད་ཟེར་བ་རེད། དེ་ནས་ཡིན་ནི་རྒྱུད་གྲྭ་སྨད་སྟོད་ཀྱི་བསྐྱེད་རིམ་པ་ད་དངོས་གནས་ཅིག་དཔེ་ཆ་ཧུར་ཐག་པ་ཐག་བལྟས་ནས་ད་དགེ་བཤེས་མཚམས་ལ་སླེབས་ཡོང་ནས་ཡག་ཐག་ཆོད་འདུག་དེ་དང་ཆབས་ཅིག་བཙུན་མའི་དགོན་པ་ཚོ་ཨ་ནི་དཔེ་ཆ་ལྟ་དགོས་རེད། ངས་འདུག་སེ་འབོད་སྐུལ་བྱས་ནས། བྱས་ནས་ཨ་ནི་མི་བཙུན་མའི་དགོན་པ་ཁག་ཁ་ཤས་ཀྱིས་ཅིག་དངོས་གནས་རང་ད་སློབ་སྦྱོང་ཤུགས་བརྒྱབ་ནས་ད་ན་ནིང་བཙུན་མའི་དགེ་བཤེས་ཐོན་བྱས། ངས་དགེ་བཤེས་མའི་ལག་འཁྱེར་སྤྲད་བྱས་འདུག་སེ་བྱས་པ་ཡིན། ཟེར་བ་ད་དེའི་རིང་ང་ཚོ་སློབ་སྦྱོང་ཐོག་ལ་དོ་སྣང་བྱས་ནས་ཨ་ནི་འབོད་སྐུལ་བྱས་པའི་ད་འབྲས་བུ་དེ་ད་ག་ད་ང་ཚོས་ཅིག་གི་རབ་བྱུང་ཕོ་མོ་མང་པོ་ཅིག་གིས་ད་གཞུང་ཆེན་བལྟས་ནས་སློབ་སྦྱོང་གི་ཚད་རུ་ཡག་ཐག་ཆོད་སླེབས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མི་སྐྱ་ཕོ་མོ་ཚོའི་ནང་ལོགས་ལ་དེ་འདྲས་ཀྱི་གཞུང་ལྟ་དགོས་རེད་ད་བྱས་ནས་འབོད་སྐུལ་བྱས་ནས་ད་དེ་རིང་ཁ་སང་ཅིག་གི་མི་སྐྱ་ཕོ་མོའི་ནང་ལོགས་ལ་དོ་སྣང་བྱས་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་བོད་ལ་ད་ག་ནང་བཞིན་ས་ཆ་ཁ་ཤས་ལ་མི་སྐྱ་ཕོ་མོ་ཚོས་ཅིག་དཔེ་ཆ་ལྟ་ཡ་དེ་འདྲས་བྱས་ནས་དགའ་རབ་ཅིག་གི་ད་དོ་སྣང་སླེབས་ཀྱི་ཡོད་བཟོ་ཞིག་འདུག་ཨ་ནི་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དགོན་པ་ཚོས་ཅིག་རིགས་ལམ་བསླབ་ཡག་དང་ཅིག་ཚད་མའི་གཞུང་བསླབ་ནས་དེ་འདྲ་བྱས་དགའ་རབ་བསྡད་འདུག་ཡར་རྒྱས་ཤ་ཕྱིན་ཤག་ཆགས། དེ་འདྲ་ཡིན་དུས་ ད་འོ། ང་ཚོ་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་ཕན་ཡ་ཡོད་མ་རེད། སྐུ་གསུང་ཐུགས་རྟེན་ཆེན་པོ་དེ་འདྲ་བཞེངས་ནས་ཕན་ཐོགས་ཀྱི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ད་སངས་རྒྱས་ཀྱི་བསྟན་པ་འཛིན་དགོས་བྱུང་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་བ། སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་རེད། ལུང་གི་བསྟན་པ་དེ་སློབ་སྦྱོང་བྱས་ནས་འཛིན་དགོས་རེད། རྟོགས་པའི་བསྟན་པ་དེ་ཉམས་ལེན་བྱས་ནས་འཛིན་དགོས་རེད། དེ་གཉིས་མ་གཏོགས་གཞན་བསྟན་པ་འཛིན་སྟངས་ཡོད་མ་རེད་ཟེར་ནས། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར། ཁོ་ནའི་ཚིག་ཞིག་འདུག་ག། ཁོ་ནའི་ཚིག་དེ་མི་ལྡན་རྣམ་གཅོད་མ་རེད། གཞན་ལྡན་རྣམ་གཅོད་རེད། དེ་མ་གཏོགས་གཞན་ཁྱོན་ནས་མེད་ཟེར་ཐག་བཅད་པ་རེད། གལ་ཆེན་པོ་འདུག་ག། ང་རང་ཚོས་བསྟན་པ་རྒྱས་པར་ཤོག་ཟེར་ཨེ་ནི་དགོན་པ་འདྲ་རྒྱབ། ཨེ་ནི་ལྷ་འདྲ་ཡར་བཞག། ཨེ་ནི་མཆོད་རྫས་རྫིག་པོ་འདྲ་བཟོས། ཨེ་ད་དེ་བསྟན་པའི་ཞབས་འདེགས་ཡིན་པའི་སྐད་ཆ་རེད་ད། ཤེས་སོང་ང་། ང་ངོ་ཤེས་པ་དེ་འདྲ་སྔ་མ་དེ་འདྲ་ཟེར་གྱི་ཡོད། བསྟན་པ་དགོན་པ་ཡིན་ན་བཞེངས་ཀྱི་ཡོད་ཟེར། དགོན་པ་འདི་བཞེངས་ན་བསྟན་པ་ལ་ཞབས་ཕྱི་བྱེད་ཀྱི་ཡོད་ཟེར་ད་དེ་ཞེ་དྲག་རང་ཡོད་མ་རེད། རེད་བ། ས་དེ་འདྲ་ཡིན་དུས། ང་ཚོ་མང་ཚོགས་ཀྱིས་ཅིག་ཆོས་ལབ་དུས་ཅིག་ཡི་གེ་སྐུ་གསུང་ཐུགས་རྟེན་རུ་དེ་འདྲ་དང་ཨེ་ནི་བཀའ་འགྱུར་བསྟན་འགྱུར་དེ་ཚོའི་གྲས་དེ་ད་ཅིག་ཆོས་རེད་ཟེར་བཟོ་ཅིག། ངོ་ཐོག་ཆོས་ཟེར་དེ་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་རྒྱུད་ལ་ཅིག་རྟོགས་པ་སྐྱེ་དགོས་ཡ་དེ་བསམ་བློ་མེད་པ་བྱས། ད་རྒྱུད་ལ་རྟོགས་པ་སྐྱེ་དགོས་ཡ་ཅིག་གི་ཆོས་ཟེར་རྟོགས་པའི་བསྟན་པ་ཟེར་ཞིག་ལ་ངོས་འཛིན་པ་ཡིན་ན། དེ་འདྲས་ཀྱི་ད་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་རྟོགས་པའི་བསྟན་པ་འཛིན་པ་ལ། བསླབ་པ་གསུམ་བརྗོད་བྱ་བྱེད་མཁན་གྱི་སྡེ་སྣོད་གསུམ་ལ་སློབ་སྦྱོང་བྱས་ནས་ཤེས་དགོས་རེད་མ་གཏོགས། སྡེ་སྣོད་གསུམ་ལ་སློབ་སྦྱོང་བྱས་ནས་མ་བྱས་པར་བསླབ་པ་གསུམ་གྱི་ཉམས་ལེན་ཡོང་ས་དེ་ཁྱོན་ནས་ཡོང་ཡོད་མ་རེད། ཤེས་སོང་། ས་ད་འདི། ང་རང་ཚོ་ནང་པའི་ཡུལ་གྲུ་མང་པོ་ཅིག་གི་སྔ་མོ་ངས་ཡང་ད་ངོ་ཤེས་པའི་རི་པིན་གྱི་བླ་མ་ཅིག་ཡོད། བླ་མ་ཞེ་དྲག་ཡག་པོ་རེད། ང་གཉིས་པའི་ངོ་ཤེས་པ་དཔེ་ནང་ཚགས་ཞེ་དྲག་ཡག་པོ་ཡིན། འོ་ཅེ་ཁོང་གིས་འདི་གསུང་གི་ཡོད། ང་ཚོ་རི་པིན་གྱི་ནང་པ་ཚང་མ་ལོག་གིས་ཤེས་རབ་སྙིང་པོ་སྟོན་གྱི་རེད། ཡིན་ནའི་དོན་དག་ནི་ཤེས་ཀྱི་མི་འདུག། ཧོ་དེ་འདྲ་གསུང་གི་ཁོང་གིས། ཨེ་ནི་ངས་ཏོག་ཙམ་ཙམ་འགྲེལ་བཤད་རྒྱབ་ཡ་དེ་ཕན་ཐོགས་ཞེ་པོ་ཞིག་འདུག་ཟེར་འདི་འདྲ་གསུངས་རེད། དེ་བདེན་པར་གདའ། དེ་རིང་ཁ་སང་རྒྱ་ནག་ནང་གི་ནང་པ་དེ་འདྲ་ཁ་ཤས་ཀྱིས་དེ་འདྲ་ལབ་ཤག། བོད་ཀྱི་ཅིག་མཁས་དབང་དེ་འདྲ་ལ་ཡང་བཀའ་འདྲི་ཞུས་པ་ཡིན་ན་འགྲེལ་བཤད་རྒྱག་ཡ་འདུག། རྒྱ་ནག་གི་མཁས་པ་དེ་འདྲ་ལ་ཡང་བཀའ་འདྲི་ཞུས་པ་ཡིན་ན་འགྲེལ་བཤད་རྒྱག་ཡ་མི་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་ག། དེ་རིང་ཁ་སང་ས་དེ་འདྲ་ཡིན་དུས་ཅིག་ང་ཚོ་དེ་སྔ་བོད་ཀྱི་མེས་པོ་ཚོས་དཀའ་ལས་བརྒྱབ་བཞག་པ་དེ་ད་ང་ཚོ་ད་མི་ཐོག་འདི་གིས་ད་བདག་པོ་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད། བོད་ནང་ལ་ཡ་དཀའ་ངལ་ཆེན་པོ་ཡོད་རེད། དེ་དངོས་གནས་ཅིག་གི་བདག་པོ་རྒྱག་ཡ་ཧུར་ཐག་པ་ཐག་རྒྱག་གི། ད་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོས་དོ་སྣང་ཙག་ཙག་བྱེད་ཀྱི་ཡིན་ན། ཨེ་ནི་རྒན་པ་ཚོས་ཅིག་སོ་སོས་ཅིག་ཉམས་ཅིག་ད་དཔེ་ཆ་ཤེས་མཁན་དེ་འདྲའི་མཉམ་དུ་ལ་ཡ་ཁྱེད་རང་ཚོ་གུང་སེང་དང་དེ་འདྲའི་སྟབས་བསྟུན་ནས་ཡང་དུས་དུས་ལ་ཁྱེད་རང་ཚོ་རུག་རུག་བྱས། ཨེ་ནི་བླ་མ་གདན་འདྲེན་ཞུས་ནས་ཁྲིའི་སྒང་ལ་བསྡད་ནས་ཆོས་བཤད་ཟེར་དེ་མིན་པ་བྱས། རེད་དང་། སྒོར་སྒོར་བྱས་བསྡད་ནས། ཨེ་ནི་སངས་རྒྱས་དཀོན་མཆོག་ཟེར་དེ་ག་འདྲས་རེད། ཆོས་དཀོན་མཆོག་ཟེར་དེ་ག་འདྲས་རེད། དགེ་འདུན་དཀོན་མཆོག་ཟེར་དེ་ག་འདྲས་རེད། འོ་བྱས་ནས་ད་ག་ད་བདེན་པ་བཞི། ཁྱད་ཆོས་མི་རྟག་སོགས་16། དེ་ནས་ཨེ་ནི་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། ཞེས་སོགས་ཀྱི་ཨེ་ནི་དེ་བྱང་ཕྱོགས་སོ་བདུན། ཨེ་ནི་ཕྱིན་དྲུག་གི་ཉམས་ལེན། ཨེ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་པ། ཨེ་ནི་ཕྱིན་དྲུག་གི་ཉམས་ལེན་གྱི་ནང་ལོགས་ལ་ཡང་ཤེས་རབ་ཀྱི་ཉམས་ལེན་ག་འདྲ་བྱེད་དགོས་ཀྱི་ཡོད་པ། ཨེ་ནི་བདག་མེད་པའི་ལྟ་བ་གསུངས་ཡོང་དུས་ཙང་ནས་མུ་སྟེགས་པས་བདག་ཏུ་ལྟ་བ་ཁས་ལེན་གྱི་ཡོད་རེད། སངས་རྒྱས་པས་བདག་མེད་པའི་ལྟ་བ་གསུང་གི་ཡོད་རེད། འདི་ག་འདྲ་ཅིག་རེད། བསམ་བློ་ག་འདྲ་རེད། དོན་དག་ག་འདྲ་ཅིག་རེད། ཨེ་ནི་སངས་རྒྱས་པའི་གཞུང་གི་ནང་ལོགས་ལ་བདག་མེད་པའི་ལྟ་བ་གསུང་གི་ཡོད་རེད་དེ། ཡིན་ནའི་བདག་མེད་པ་སྤྱིར་ཁས་བླངས་པ་གཅིག་གྱུར་ལ་ནང་གསེས་ཀྱི་མར་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་བྱེ་བྲག་སྨྲ་བའི་བདག་མེད་འདོད་ཚུལ་གཅིག། མདོ་སྡེ་པའི་བདག་མེད་འདོད་ཚུལ། མདོ་སྡེ་པ་གཙོ་བོ་ཨེ་ནི་རིགས་པའི་བྱེ་བྲག་གི་མདོ་སྡེ་པའི་འདོད་ཚུལ་གཅིག། དེ་ནས་ཨེ་ནི་སེམས་ཙམ་པ། དེ་ནས་དབུ་མ་པ་བྱས་ནས་ག་འདྲའི་ག་འདྲའི་ཁྱད་པར་ཡོད་པ། འོ་དེ་ཚོའི་གྲས་དེ་ཏོག་ཙམ་ཅིག་དོ་སྣང་བྱས་ཤེས་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ད། ཤེས་སོང་ང་།